Happy anniversary. ངོ་ཚ། Banana pancake. गौर से देखो। ཨ་ནི་this is our ལས་ཤག staff quarter and Hinzo. And we are going to our school ར། སློབ་གྲྭ་ལ་འགྲོ་བསྡད་ཡོད། ཨ་ནི་ག་ལ་བར། ཨ་ནི་okay, see you after sometimes. ཨ་ནི་དེ་ལས་ཤག་ཁྱིམ་དུ་ཧོ་ཡོད་རེད། ཇོག་ཅིག་བླང་དགོས་ཡ། ག་རེ། ཕོན་ནས་ཟེར་ར་རྒྱག་ཡི་ཡོ། ངས་ཁ་ཅི་རེད་བསམ་ཟེར་ར། ག་རེ། ཁྱོད་ཅ་ལག་ལེན་ཤི་ལེ་ཟེར་ར། ག་རེ་བསམ་དང་ང་དྲན་པ་ཡི་ཅིག་ང་ར་ཅ་ལག་ང་ཡིན་པ་ཁ་ཅིག་ཨོན་ལན་ཡ། འོ་དེ་ལེ་ར་ཅ་ལག་ལེན་ཤི། कुछ भी। ཨ་ནི། ཨོ་འཛིན་གྲྭ་ཚར་སོང་། ཨ་ནི་སྤུ་གུ་དེ་ཚོ་ལ་ངས་བྱི་རིལ་སྤྲད་པ། ག་རེ་ག་རེ་ཟེར། འཛིན་གྲྭ་དྲུག་པ་སྤུ་གུ་ཚོ་སྙིང་རྗེ། ཨ་ནི་སི་པེ་ཤལ་ཌེ་རེད་ལེ་ཡ། ད་lunch break ཟིན་ཟེར་ར། ད་གིན་ང་སློབ་གྲྭ་ལ་སྐད་ཆ་བཤད་ཚར་ས་ཡ། ཨ་ནི་སྤུ་གུ་དེ་ཚོ་བྱི་རིལ་སྤྲད་སྙིང་རྗེ། ཨོ་ཀེ་ཤན་ག་རེ་ལ་ཟེར་ར། ཨ་ནི་སི་པེ་ཤལ་ཌེ་རེད་ལེ་ཡིན་པ་ཡ། ད་ད་ལྟ་ཡར་འགྲོ། སྐས་འཛེག་འཛེག་མང་པོ་རེད་ཡ། སྐམ་པོ་ཆགས་སོང་ཡང་སྐམ་པོ་ཆགས་ཡག་པོ་མི་འདུག་ཡ། ཨ་ནི་ཁ་ལག་ཟོས། ཟ། ཨ་ནི་སློབ་གྲྭ་ལ་འགྲོ་ཡ་ཡིན། ཨ་ནི་འདི་འུ་ཅུ་འདི་ག་འདྲ་དང་། ངས་སྟོན་ར་སིན་སྐས་འཛེག་དེ། འདི་གང་ཚ་ཛན་ལེར་དང་ང་། མ། ཛན་ལེ། ད་དུང་ཡ་སྐས་འཛེག་དེ་ནས་ཕར་འཛེག་དེ་པར་ཊརན་བྱས་རེད་ཡ། ང་ཚོ་གི་རུམ། ད་རྒན་ལགས་གཞན་པ་དེ་ཚོ་ཡ་གང་ད་འདོད་འཛེག་ཡ་འགྲོ་རེད་ཡ། ཨ་ནི། ཨ་འདྲ་རེད། ཨ་ནི་ཁ་ལག་ག་རེ་ཟོས་འོ་ན་བསམ་བློ་བཏང་སྡོད་ད་ད་ལྟ། དེ་ང་ཚོ་རུམ་རེད། དེ་ནས་ཡར་འགྲོ་ར་རྒན་ལགས་ཁོང་ཚོ་ལས་ཤག་རེད། རྒན་ལགས་གཞན་པ་དེ་ཚོ་པ་གང་དེ་དོ། ཕའི་ཀ་ལར་ཟླ་བ་དེ་རེད། ཨ་ནི་དེ་དོ་ཕྱི་ནི། ཐང་བར་ཆེ་ས་ད་ཕིན་ཚོ། ཨེག་སི་ཊ་ར་ལབ་དེ་ཤི་པི་རི་ད་འདོད་ལབ་དེ་ཤི་ས་ཡ་ཡིན་གུ་རེད་ཡ། ད་དེ་ནི་མ་ཤི་ན་ང་ཚོ་སློབ་གྲྭ། གནམ་གཤིས་སྐྱིད་པོ་འདུག་དེང་སང་ཡ། སང་གནམ་གཤིས་སྐྱིད་པོ་འདུག་ཁ་ཚིག་དང་གནམ་གཤིས་འོད་ཤི་ན་ཚོ་བསྟན། ད་ད་རིང་གཅིག་ལ་ང་ཡ། རྒྱུན་རིང་པོ་ཅིག་ལ་བི་ལོག་བཟོ་གོ་ར་ཡ། བི་ལོག་རྒྱག་གོ་ར། བི་ཌིའོ་རྒྱག་གོ་ར། འདི་དེའུ་མེ་གོ་ར་ཞིག་ཡ། ཁ་ཚིག་འདི་ཚང་མ་བི་ཌིའོ་ཚང་མ་ད་རང་སོ་ངས་བྱིན་ན་ཐུག་ལ་འགྲོ་རྒྱུ་ད་ཡོད་རྒྱུ་ཚང་མ་ངས་ངན་རྒྱག་ར་ཡ། ཨབ་ལོཌ་ག་ལེ་ག་ལེ་བྱེད་དེ་ཡིན་པ་འོ་དེ། ཨ་ནི་དེ་ང་ཚོའི་དུག་ལོག་སྐམ་ཞོར་རེད། ཨོ་ཁེ། ད་ག་ལ་སོ་རེ་རེ་ཆོས་ཡོད་རེད་ཤག་བིན་ཏི་བཀྲུས་ཡིན་པ། ད་དེ་སྐམ་ཡིན་པ་ཡ། སྐར་མ་5་ནང་སྐམ་གྱི་ཡོད་ཀྱི་རེད། ཉི་མ་ལན་འདྲ་བྱས་ནས་བཞག་ཡིན་པ། ད་དེ་ངའི་ཊེ་ལེན་ཊི་རེད། རང་ཚོ་ཆུ་ཚོད་1་ནང་ཁ་ལག་ཟོས། ཨོ་ད་དེ་བིན་ཏི། ཨོ་བིན་ཏི་ཚ་སྟེ། ཁྱི་ར། ད་རིང་ཚང་མ་བཀྲུས་སེ་ལ་ད་དེ་ནི་མ་དེ་ང་ཚོ་གཙང་མ་བཟོས་ཁ་ཚིག་རྒན་ལགས་ཚོ་དེ་འོ། དེ་གང་ལས་ཤག་ཨ་ནི་འདི་ང་ཀི་ཅིན་ཤེཕ་ལས་ཀྱི་ཉིན་གུང་ང་གི་ཤེཕ་ང་རེད་ཡ། ཞོགས་ཀས་ཀྱི་ཕིན་ཚོ་རེད། ཞོགས་ཀས་པན་ཀེག་ཟེར་གྱི་ང་མ་རེད། ཞོགས་ཀས་པན་ཀེག་ད་ང་ཟེར་ཞེས་པ་ནམ་རྒྱུན་བག་ལེབ་ད་དེ་ཚོ་ཁོ་ཟོས་རང་བག་ལེབ་ཁ་ལག་ཞིམ་པོ་དེ་ཚོ་ཟོས་ཐུང་མེད་ཡ། བག་ལེབ་ཟོས་ན་ཤིང་མེད་ཡ། So happy anniversary ད་ཁ་ལག་ཟོ་ད། ཨོ་ནག་པོ་ནག་པོ་དེ་ཡིན་ད། ཨོ་འདི་ཁོ་ལའིཊ་ནིང་ཡོད་མ་རེད། འོ་དེ་ཡིན་ཟེར་ད་དུས་ཕྱིན་ད་ན་ཡང་ཀ་ལར་དེ་ཅེན་ཇི་བྱེད་ད་ཡ། ཨོ་ཁེ་ད་སོ། འབྲས་དང་འབྲས་མཉམ་དུ་ལ་ཟས་ལ་ཡ། ང་ནམ་རྒྱུན་ཡིན་ན་བག་ལེབ་མཉམ་ཡིན་ན་ཊོ་མེ་ཊོ་བླུགས་མེད་ཡ། འདི་ལ་ད་འདི་ལ་ནི་ག་རེ་འབྲས་མཉམ་ཟས་ལ་ནི་ཊོ་མེ་ཊོ་ལ་ཏིས་གྷི་རེ་ཝི་ཆེ་གི་ར། འོ་དེ་ཨ་ནི་འདི་ཧཊ་ནི་ཤིང་ཏོག་ལག་པ་ཟས་རེད། འདི་དེ་རེད་རེད། འདི་སི་ཀིམ་རྙིང་པ་ངའི་སྔོན་མ་ཡི་བི་ལོག་ནང་ཡོད་རེད་ཡ། དེ་བ་ཅི་ཅི་སྔ་མོ་སྔ་མོ་འདི་ནེག་ཟས་ཡ། གར་མ་ཡོད་རེད་ད། ཨ་མ་ཡི་བསྐུར་རྒྱུ། ཨོ་ཁེ། ཁ་རྗེས་དང་བི་ཌིའོ་ཨ་འདྲ་ཆགས། ཞིམ་པོ་འདུག་ཞིམ་པོ་ཆགས། ལ། བ་ནི་རྒྱ་དེ་ལ་ཤིང་སྡོང་ཡོད་སྙིང་རྗེ་མོ་དེ་ལ་ངའི་འདྲ་མོ་མ་ལེ་ཌབ་བལ་ཅིན་རྒྱག་པ་ཡོད་ཤག་ཚུ་ས་ཆ་དེ་ལ་ཡ་ཕིན་ཚོ་ཡི་ལ་ལ་སི་ཊོབ་ཁ་ན་ཊི་ཝི་ཊ་ཝར་ཡ་ར་ཁ་ཅི་ན་དེ་ཊི་ཝི་ཊ་ཝར་ད་ཉི་མ་ཉི་མ་དུར་དར་ཤན་འོ་དེ་ཤིན། ཨ་ནི་སྟོབས་ཁ་ན་ཁ་ཅིག་ལ་ན་ཡ། ཉི་མ་ང་ཚོ་འདི་སློབ་གྲྭ་དང་འདི་གཡས་གཡོན་ལ་དབྱིན་ཇི་དེ་ཚོ་དམག་རྒྱག་དུས་ཙམ་པ་འོག་ལ་ས་འོག་ལ་འགྲོ་ས་སྟོབས་རྒྱག་ཡ་ཅིག་དེ་འདྲ་འགྲོ་ས་བཟོས་པ་རེད་ལ་སོ་ཅིག་སྟོབས་ཁ་ན་ལ་འོ། ད་དེ་ངས་ལ་ཡིན་བསམ་གི་འདུག་ཡ། ད་ལ་མིན་ན་ཡང་རི་པིཊ། ལ་ཡིན་ན་རི་པིཊ། ལ་མིན་ན་ཨིན་ཕོར་མེ་ཤན། ཨོ་ཁེ། ད་འཛིན་གྲྭ་ཚར་སོང་། ད་ཞོགས་ཀས་ནས་ཨའུཊ་ཕིཊ་ད་རང་འདི་བྱས་ཇོ། ཨ་ནི་ད་ང་ད་ད་དེ་ཁ་ལ་ལས་ཀ་འདྲ་བོ་ཞིག་ལྷག་ས་ཡ། ཨ་ནི་འདི་དང་པོ་ཕིང་ཡོང་འགྲོ་ཡིན་པ། འོ་དེ་བཞིན་མཉམ་དུ་ཡ་ཁྱིན་ལེན་པ་མ་གོ་འགྲིག་གི་ན་ཞོགས་ཀས་ཨ་ནི་ཕིན་ཚོ་ད་ད་ཨེག་སི་ཊ་ར་ཀི་ལཱ་སི་ལེན་དེ་ཤན་ཏིས་ཅེ་ལ་ལི་ར། ཨ་ནི་ རེསི་ཊི་བྱས། ཨ་ནི་ཇ་རུ་བཏུང་འདི་སྟེ་ཨ་ནི་ང་ཚོ་ད་ག་རེ་ཀ་ལིམ་པོང་ཨ་ཇི་མེ་ཕེར་ལབ་ཅིག་འདུག་ར། ང་ཚོ་རྒན་ལགས་འགྲོ་ཤག་ར། འོ་འདི་ཚོ་ཨ་ནི་མི་གཅིག་ལ་སྒོར་མོ་1000་རེད་ལ། པར་བུ་ཕེ་རེད་ཡ། ཡག་པོ་ཡོད་རེད་ལ། ད་འོ་འདི་ཅིག་ཨེགས་པི་ལོར་རུ་བྱ་རེད་ཨ་ར། སྟེ་འདི་ཅི་རེད་ར། ཨ་ནི་མཉམ་དུ་རོ། ཨ་ནི་ཁ་ཚིང་ད་ཏིས་ཡས་འགྲོ་ཨ་ནི་སྐད་ཆ་ཤོད། ཧེ་ལོ་ཧེ་ལོ། ཁྱི་འདི་ཚོ་བོས་རེད་ད་འོ་ཡ། ཤ་མ་འདུག་ཟ་འོ་མར་དེ། ཝེ་རྒན་ད། ཨ་ནི་འོ་ག་རེ་ཕུན་ཚོགས་ང་རང་གཉིས། ཕུན་ཚོགས་ང་ལ་ཨེར་པོཌ་གཉིས་ནི་ཡོད་ར་ཡ། ཨ་ནི་འོ་ཕྱི་ནི་ཨེར་ཕོན་འགྲོ་ཞིག་གིཕ་སྤྲད་ར། ད་ཨེ་ནི་ཝར་སི་རི་ལ་ནི་གིཕ་ཨེགས་ཆེན་ཇི་འགྲོ་ཡ། ཨ་ནི་ངའི་ཕ་ཨེ་ཌི་དཱས་ཊེ་བལ་ཉོས་ཡིན་པ། འོ་དེ་ནི་སའིཛ་ཆུང་ར་ཞིག་ད་ཕར་ལོ་ཡིན་པ། ཨ་ནི་གཅིག་བེལ་ཊི་ར། ཨ་ནི་འོ་དེ་ཁ་ཚིང་བི་ཌིའོ་ཀི་ལིབ་འགྲོ་ཡོད། འོ་དེ་ལྟ་ད་ར་ག་འདྲ་བྱ་ད་ར། དེ་ཨན་བོག་སིང་བྱུང་ཕུན་ཚོགས་གཅིག་ཉོས་ང་ར། དེ་ར། ད་ཡ། 2000 years later. མ་གི། འདི་ཁྱོད་ག་ནས་ང་རེ་ག་རེ་ནང་འདི་སོ། བླུ་ཌཱཊ། བླུ་ཌཱཊ་ལ་ལེགས་ལ། ཁྱོད། ཨེ་པལ་རང་ནས་ང་། ཨེ་པལ་རང་ནས་ང་ཨེ་པལ་ཨིན་ཌི་ཡ་རང་ནས་ང་ཤི་ར། ང་ལ་ཡོད་ཨེར་པོཌ་ཏི་གི་ནི་ཡོད་ཡོད་དེ་ཡོད་ཨེར་པོཌ། ཨ་ནི་འདི་ག་རེ། ཨེར་ཕོན་ངས་ཁྱོད་ལ་འགྲོ་ས་འོ་ཕྱིན་ཡོད། དཔེ་ཁོང་ཚོ་ཡོད་ནང་ལོགས་ང་ཏང་ཡག་པོ་དཔེ་དེ་ཡོད་ར། གཅིག་ཀྱང་མེ་ཊི་རི་ཡལ་དེ་ཚོ་དཔེ་ཡག་པོ་ཡོད་ཅིག་ཤེས་སོ། བིལ་དེ་ཚང་མ་དེ་ཡག་པོ་ཡོད། བུ་མོ་ག་ཚོད་རེད། कुछ भी। བུ་མོ། ཨོ་ད་དུས་ལྟ་ན་ད་དེ་ཡ། ཨེར་པོཌ་སྒྲོམ་དེ་ཨ། དེ་ཨེར་ཕོན་དེ། ཡག་པོ་འདུག་ཨོ་འགྲིག་ཤག་ཡེ་ལས་ཇོ། འདྲ་སེ། Thank you. ངས་བེལ་ཅིག་ཉོས་ཡིན་ལས་ཇོ་ཡིན་ཡ། ཨེ་མེ་ཛོན་ནས་ང་ཡིན། ཨེ་ལ་བ་དབ་ལ། ཨ་ཡོ། ཨོ། ཨ་ནི་ཡ་ཅོ་པ་ཡོ་འདི་གར་ཕ་རང་གི་ལོ། དེ་ཨེ་ཌི་དཱས་སླེབས་ད་ད་རིང་རང་སླེབས་ད་བི་ཌིའོ་ད་རིང་ཨབ་ལོཌ་བྱེད་དགོས་བསམ་ད་ད་རིང་བར་ཏག་ཏག་སླེབས། ཨན་བོག་སིང་དེ་ཅོ་པ་ན་རུ་འདུག་ཡ། སོལ་དུ་ཡག་པོ་མཐོང་སོང་ངས་ཡ་དེ་གྲིབ་དུ་ཡག་པོ་མཐོང་སོང་། ཨེ་ཊི་ཊིའུཌ་དེ་ནམ་རྒྱུན་ནམ་རྒྱུན། Hello. Have you subscribed? ཏིའོ་ཏིའོ་རྒན་ད། Okay, I'm gonna go. See you guys after some time. ད་ཡ་ཇ་འཐུང་ཡ་འགྲོ། Tea break, tea break. A few moments later. ཨོ་ད་རྒན་ད་ད་ལྟ་ཡི་ཚ་མི་འདུག I'm already done, but ཨོ་ད་ཁོ་ཚ་རྒྱུ་རེད་ཤག་ང་ནི་ཚང་མ་ཚར་སོང་། I'm ready. Dinner date ལས་བྱ། མ་ཚད་ནི་ཡ་སྙིང་རྗེ་ཁ་ཡོད་མ་རེད་ཁོ་རང་། ལེཊ་ལས་སང་ཁོ་རང་ཨ་ནི་that's why. ཨ་ནི་ངེད་ཀྱི། འཛིན་གྲྭ་11་གི་བོར་ཌི་ཨེག་ཛམ་སླེབས་ཡོད་རེད། འཛིན་གྲྭ་11་གི་བོར་ཌི་ཨེག་ཛམ་སླེབས་ཡོད་རེད་ལ། གཅིག་བྱས་ན་བི་ཌིའོ་འདི་ཨབ་ལོཌ་བྱེད་དུས་ག་ལ་ཡ་བོར་ཌི་ཨེག་ཛམ་སི་ཊཱཊ་བྱེད་ཚར་ཡིན་གྱི་རེད་ཡ། Because first I will upload the Nathula's vlog, right? ས་མཚམས་ན་ཐུ་ལ་ས་མཚམས་པ་འགྲོ་ཡིན་དང་དབུགས་ཨེ་ནེར་ཇི་ནང་ལོགས་ང་གཱས་ཀྱི་མགོ་ན་ཨེ་འདྲ་བོར་བྱེད་ཟེར་ར། ཁྱེད་ཚོ་འོ་དེ་བརྙན་ཐུང་འདི་ལྟ་བས་ན། ལྟ་ར་ད་བི་ཌིའོ་འདི་ད་ལྟ་ཨབ་ལོཌ་བྱེད་ཀྱི་འདི་ངེས་ན་འོ་དེ་བི་ཌིའོ་ཡོད་ལྟ་ལ་ཡ། Okay, don't miss that video because that video is very very knowledgeable, okay, and ཡག་པོ་ཡོད་རེད་ད། ཁོ་རང་དེ་ཕྱི་ལོགས་ལ་ཁོ་རང་ལྷམ་གྱོན་བསྡད་ཤག་ཁོ་རང་ངེད་ཀྱི་ཨིན་ཇི་སྐད་ལ་ཨིན་ཇི་ངས་ད་ལྟ་ཅིག་རྒྱབ་མ་ཟད། I'm ready for the dinner date ལེ། འོ་དེ་ངག་ཐོག་བརྗོད་ལ་སྐྱོ་འདུག་ལ་ཟེར་ར། ངས་ད་ངག་ཐོག་བརྗོད་ལ་ནི་ང་རང་འདི་རང་ད་ག་ང་རང་གི་སབ་སི་ཀ་རའི་བར་འདི་ཚོ་ལ་ཨ་ནི་ཁ་ལག་ཏིས་ཨེན་ཊར་ཊེན་མེན་ཊི་ཆེད་དུ་ལ་ངས་འདི་རོ་ཞིག་སྐད་ཆ་བཤད་དེ་ཡོད་རེད་ཡ། ཨོ་ཁེ། ག་རེ། ཨེན་ཊར་ཊེན་མེན་ཊི་ཡག་པོ་བྱས་སོང་། ཨེན་ཊར་ཊེན་མེན་ཊི་ཡག་པོ་བྱས་སོང་ལ་ཨ་ནི་ཁོ་རང་ད་དུང་ཡང་ཚ་མི་འདུག་ད་ཚར་སོང་། 2000 years later. ག་རེ། ད་རང་སིན་རྒྱ་དེ་བས་ལ་སོ། ག་ཅི་ན་ན་དེ་ནས་མ། དེ་ནས་མ་ཡང་སློབ་གྲྭ་གི་སིན་སྟོན་མི་འདུག་ཡ་ཡང་འོ་ཕྱིན། ཡང་འོ་མ་ར་ཡ་པ་རའི་ཝེ་སི། ད་ལས་སོ་ང་ཚོ་ག་རེ། ཧོ་ཊེལ་སྐད་གྲགས་ཚ་བོ་རེད་མིན་རེ་སི་ཊོ་རན་ཊི་སྐད་གྲགས་ཚ་བོ། མེ་ཕེར། Mayfair། རི་སོར་ཊི་རེད། རི་སོར་ཊི་རེད་ཤག་ར། ཅིག་ཉིན་གུང་དེ་བ་སླེབས་ན་ཏག་ཏག་ཡོད་ཟེར། ད་ང་ཚོ་གཉིས་ནས་ད་གིན་ལེཊ་ཆགས་སོང་ང་ཚོ་ར། ཨོ་ཁེ། ཨ་ནི་ལྟ་ཡི་དེ་ཅི་ད། སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་དེ་སིན་འདུག་ད་དེ། ཌི་ཛའིན་མཛེས་ཡོད་སྙིང་རྗེ་མོ་འདུག་རི་སེབ་ཤན། འདི་མ་ལྟ་ད། དེ་ལྟ་དེ་སྔོན་མ་སྔོན་མ་ང་ཚོ་སྔོན་མ་སྔོན་མ་ཨ་ཅེ་རིག་ཤ་ཡི་ཧེན་ཌལ་བྱས་དེ་དར་ཇི་ལིང་། Hand pulled rickshaw of Darjeeling ལབ་ཤག་དེ་དར་ཇི་ལིང་ཨ་ཅེ་རེད་ཤག་དེ། ད་རྗེས་ལ་ཉིན་གུང་དེ་བ་སླེབས་འོ་དུས་རྗེས་ལ་ཡང་། ད་དེ་ཚོ་ས་ཆ་དེ་ཚོ་ཡོ། ཟླ་བ་ལ་ཚར་གཅིག་འགྲོ་ལེ་རེད་ཤག་གཞན་པ་ཡང་། དེ་བ་ཇེཊ་ཐུག་གི་ཇོ། མེ་ཕེ་དེ་ནང་སི་པ་དང་ཚང་མ་དུ་ཡོ། དགོང་མོ་ག་ཚོད་ནས་འགོ་བཙུགས་འདུག་སི་པ་ཕུཊ་མ་སཱཇ་ད་དེ་དགོང་མོ་1000 2000 3000 ཚང་མ་འདུག་ཌི་ཛའིན་མཛེས་ཡིན་འདུག་ཤག་ད་འདི་ཆ་ཅང་ང་རང་གི་ཨེ་ནི་ཝར་སི་རི་བི་ལོག་ལར་ད་ར། ངས་འགྲེལ་བཤད་རྒྱག་བསྡད་ཅང་། ནི་མཉམ་དུ་ལ་རེ་སི་ཊོ་རན་ཊུར་རེད་ཤག་ཡིན་སྙིང་རྗེ་མོ་ད་འདི་ཚོ། ཨིན་ཊི་རི་ཡར་འདི་ཚོ་ཡིན་སྙིང་རྗེ་མོ། ཀྱི་ཁ་ལག་ང་ཡ་རེད་ཤག་ཁ་ལག་ཚང་མ་བྲོ་བ་རེད་གི་དང་། ང་ཚོ་ཁ་རེ་བུ་ཕེ་ལ་ཡོད། ངས་ནི་ངས་1000ལ་ཟ་འོ་དེ་རོང་ཨིན་ཕོར་མེ་ཤན་དེ་ཞིག་དགོང་མོ་1700ཙམ་ལི་འདུག་ད་ཡ་GST དང་ཚང་མ་བརྩིས་ནས་ཡ་འོ་དེ་རེད་ཤག་ཨ་ནི་འོ་ཕྱི་ནས་ཨ་ནི་མི་གཉིས་ལ་སྒོར་མོ་4000ཙམ་ལེར་དང་ཨ་ནི་so we thought to ཁ་ལོ་རེད། ད་རང་ནས་ཨིན་དྲ་རང་ཁ་ཐུག་ནོར་མལ་ཨོ་ཌར་རང་བྱེད་དགོས་བསམ་ཟེར་ར། because ཨ་ནི་ཕ་ཡི་ནང་ལོགས་ལ་ཉ་ཤ་དང་ཚང་མ་འདུག་ཡང་ཉ་ཤ་ཟ་གོ་མ་ར་འོ་ཕྱི་ནས་ཡ་ང་ཚོ་ཡང་གྲོད་ཁོག་བེག་རྒྱག་རྒྱག་ཟ་འོ་ད་འོ་ཕྱི་ནས་འདི་ནི་ཟ་ཐུབ་མ་ར་ང་ཚོ་ཡ། That's why. ཆུ་རྫིག་པོ་འགྲོ་ཞིག་འདུག་ར། Excuse me, madam, can I pour you water? ག་རེ། Would you like some water? Yes, please. Because it's free ལས་ཀྱང་ཧམ་ག་རེ་ཕེ། ཆུ་དེ་ཕི་རི་རེད་ཤག་ཕི་རི་ཕི་རི། དེ་རྫིག་པོ་རོ་ཤི་ད་འདུག་ཡ། ཀ་ལིང་པོང་ལ་ཆུ་ཡོད་དཀོན་པོ་རེད་ད་ཧོ་ཡ། ཁ་ལ་those who don't know ར་ངའི་ཨིན་ཕོར་མེ་ཤན་དེ་ཨེགས་ཊ་ར་ཨིན་ཕོར་མེ་ཤན། Please have some water. Help yourself. ཨིན་ཇི་གི་ཟུ་མན་གེ་འདུག་ཁྱེད་རང་ཨིན་ཇི། ད་གིན་ནི་ཡ། ང་ཨིན་ཇི་གི་རྒྱ་འདི་ལ། ང་ཨིན་ཇི་གི་མ་རེད། ཨིན་ཇི་གི་ཡ་རང་ཤི་མེད་དོན་ལི་འདུག་ཅིག་ཡ་ཨིན་ཇི་རང་ཁོ་ར་ཡ། ཟ་ཁང་རྫིག་པོ་ལེན་ན་ཨིན་ཇི་གི་དོན་གི་ད། ཟ་ཁང་རྫིག་པོ་ལེན་ན་ཨིན་ཇི་གི་དོན་གི་ད་ལ་སྟེ་ཟ་ཁང་རྫིག་པོ་ལེན་ན་དོན་གི་འདུག་ཨིན་ཇི་རང་ཁོ་ར་རང་ཤི་མེད་དོན་གི་འདུག་ཡ་ཁོང་ཚོ་ཨ་ཨིན་ཇི་རང་ཁོ་ར། You know, just flow, flow བྱས་འཇོག་ཡོ། ག་རེ། ཁོ་ཚོས་རྒྱ་གི་རྒྱག་འདུག་རྒྱ་གི་རྒྱག་ལེ་ཨ་ལེ། ས་ཁོང་ཚོས་རྒྱ་གི་རྒྱག་ནས་ང་རང་རང་ཤི་མེད་ཨིན་ཇི་གི་དོན་གི་འདུག That's why. 2000 years later. Let's come. I will show you the way or the path. ཨོ་འདི་གཅིག་ལབ་དགོས་ཡ། དེ་ལ་ཡོད་སུའེ་ཤར་གྱོན་ཐུག་ཐུག་གྱོན་ཕུན་ཚོགས་ང་རང་གཉིས་གཅིག་པོ་རེད། གཞན་པ་ཚང་མ་ཀྲབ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 ་རུ་གྱོན་ཆགས་ཡོད། ཨ་ནི་ངས་ let's show you all the way ལ་ད་ང་ཚོ་ད་རྒན་ར་ཡ་all ལས་ཅོ་ཡ་all way ལ་ནི་འགྲོ་all ག་རེ་path ལ་ནི་འགྲོ་རེད་ལས་ཅོ་འོ་འགྲོ་ལས་ཡིན་ད་ཡ། कुछ भी। ད་ང་ཚོ་ཡི་སུབ་དེ་ཚོ་ད་རེ་ཌི་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཐུག་གོ་ཁ་ལག་ལ་ཐུག་གོ་ཨ་ནི་ happy anniversary. ཨ་ནི་གདོང་པ་གསར་པ་ཡིན་ན། If you are new to my channel and please do make sure subscribe to my channel. Okay? ཨ་ནི་ see you. ད་ང་ཚོ་ཅི་སུབ་ལས་ར། སུབ་འདི་ལ། Chicken broccoli soup, right? Okay, ད་འདི་ཡོད་ཟིན་རེད་ཤག་ར། ཨ་ནི་དེ་ལ་ཡ་སུབ་མཉམ་དུ་ལ་ཀོམ་པི་ལི་མེན་ཊ་རི་འདི་ཡག་པོ་རག་ག་རེ། ངས་ད་གིན་ཏིས་ཟེར་གི་བྲེ་ཌི་འདི་ཟེར་ཡ། ཨ་ནི་སུབ་ཊེ་སི་ཊི་ཅིག་བྱུང་། སུབ་ཊེ་སི་ཊི་སུབ་ཅེར་སི་བྱས། ཅེར་སི། སུབ་ཞིམ་པོ་འདུག་ཞིམ་པོ་འདུག་བེ་བི་ཞིམ་པོ་འདུག་ད། I think སུབ་མཉམ་འདི་མོ་ཡིན་ཟེར་ཡ། ད་ང་ཚོ་འདི་རུ་ཆ་འཇོག་ང་ཚོ་གི་ཡུ་ཊུབ་གི་འདི་ཨེ་ནི་ཝར་སི་རི་བི་ལོག་རུ་མ་ཆ་འཇོག་ཁ་ལོ་ཁ་ལག་ཅིག་འདི་རུ་ཆ་འཇོག་ཧ་རེ། ཨོ། ཁ་ལག་འདི། ཁ་ལག་འདི་ཡུ་ཊུབ་སྐད་ཆ་སོ་ཞིག་མག་མག་ཝིན། མག་ཝིན་ནོ་འོན་འགྲོ་བྱས་ར། འོ་འགྲོ་ཁོས་ནམ་རྒྱུན་ཡོད་དུ་མི་དང་བཙུགས་གཏོང་རྒྱུ། ཁོ་ཚོ་གི་བྷི་རེ་ཌི་འདི་ཚོ་ཡག་པོ་འདུག་ད་ལ། སུབ་ཡང་དཔེ་ཞིམ་འདུག་དཱལ་མ་ཁ་ནི། Yes. Thank you. Thank you. ཙི་ཡ། ཅི་ཀིན་འདི་ག་རེ་པིས་ལ་གཏུབ་རོགས་ཞིག་ད་ལེ་ཡ། གཞན་པ་ཡང་ཆུ་བོ་བུ་དང་སའི་ཛི་ང་ཚོ་ལ་འདི་ག་ལ་བར་ཟས་ལ་དཀའ་ལས་སྤྲད་ད་འོ་བཞིན་ར། ཨ་ནི། Yes, thank you so much. Thank you. Thank you so much. འདི་སྟོན་འོང་ད་རང་ཚོ་ཅི་ཀིན་སྟོན་འོང་འདི་སྟོན། Happy anniversary. ཏིང་ཏིང་ལེན་ཡ། མི་ནེག་སི་ཊའིམ་ཁྱེད་ཚོ་ལེན་ན་ཡང་། མི་གཅིག་ལ་ལྟ་བའི་མང་དྲགས་རེད་ཤག་མི་གཉིས་ལ་ཏག་ཏག་རེད་ཤག་མི་གཅིག་ལ་གང་ཡང་མི་འདུག་ཌི་ནར་འདི་ཨེ་པྲོག་སི་མེ་ཊི་ལི་སྒོར་མོ་2000་འགྲོ་འདུག་བསམ་གྱི་འདུག་ཡ། ར། ད་ང་ཚོ་དེ། བིལ། ས་སོ་གསང་སྤྱོད་དེ། གསང་སྤྱོད་དེ་ཚོའི་ཁྱིམ་ཐོག་ཏུ་དེ་ལ་ར། རེ་སི་རུམ། བུ་མོ་གི་གསང་སྤྱོད། ཨ་ནི་ང་ཚོ་ད་པེན་ཊིང་དེ་ཚོ་ཡོད་སྙིང་རྗེ་མོ་དེ་ཡོ། ད་ག་བ་འགྲོ་ཡོད་ད། ད་ཁ་ལག་ཟ་ཚ་གང་ཚ་ཅི་ཟ་ད་ལོག་འགྲོ། ཐོམ་ཤི་ད། ཕུན་ཚོགས་འདི་ག་རེ། འདི་མ་རེད་ག་རེ། སངས་རྒྱས་བཅོམ་ལྡན་འདས་ད་མ་ར་འདི་ལ་མིང་ག་ལ་རེད་ད་ཉི་མ། ངེད་ཀྱི་ཀང་ར་ཕོར་རེ་ཅིག་བི་ལོག་ནང་སྟོན་སོང་འོ་འདི། མ་ཧཱ་བིར། མ་ཧཱ་བིར་རང་ར། མ་ཧཱ་བིར་ཡིན་ན་ཧ་མ་སྟ། ཁྱོད་ཚོ་བ་ང་ལ་ཀ་མེན་ནང་ལ་ད་ར། ག་རེ་ང་ཏིས་ང་ར་ནོར་མེད་ན་ཡང་སྡིག་པ་ཡོད་ར་གཞན་པ། འདུག་སེ་བྱས་ནས་ང་ཚོ་གི་ཨེ་ནི་ཝར་སི་རི་འདི། དུས་ལ་བརྟེན་ལ། མཇུག་བསྡུས་པ་རེད། སོ། ད་ང་བསྟན་ད་ཡ་ངས་བི་ཌིའོ་ཨེན་ཌི་བྱེད་ཆོག With this, I want to conclude my anniversary vlog. ར། ཨ་ནི། ངེད་ཀྱི་བརྙན་ཐུང་འདི་ཙམ་བཞག་ཡིན། ཨ་ནི། Stay safe, take care, love you guys, and if you are new to my channel, please do like, share and subscribe. Thank you. Thanks for watching. Bye bye.